རྣམ་འགྲེལ་ཆེན་པོ་དབུ་མ་400་པ་རེད། དབུ་མ་400་པའི་རབ་ཏུ་བྱེད་པ་10་པ་རེད། རབ་བྱེད་10་པ་འདིའི་ནང་དུ་བརྗོད་བྱ་གཙོ་བོ་བདག་དགག་པ་ཟེར་གྱི་དེ་རེད། བདག་དགག་པ་དེ་ལ་བདག་གི་གཙོ་བོ་མུ་སྟེགས་པའི་གི་བདག་ད་ཕུང་པོ་ལས་གཞན་དུ་གྱུར་པའི་བདག་ཕུང་པོ་ལས་གཞན་དུ་གྱུར་པའི་བདག་རྟག་པར་འདོད་པ། བདག་རང་དགའ་བ། བདག་དེ་ནས་རང་དབང་ཅན། འོ་དེ་བདེན་པར་གྲུབ་པ་དེ་འདྲ་ཅིག་འདོད་ཀྱི་ཡོད་རེད། བདག་ཟེར་གྱི་དེ་ངར་འཛིན་ལྷན་སྐྱེས་ཀྱི་ཡུལ་དུ་གྱུར་པའི་བདག་ཞེས་བྱ་བ་དེ། ད་འདི་ནང་པ་སངས་རྒྱས་པའི་གི་བདག་ཟེར་གྱི་དེ་ཕུང་པོ་ལས་གཞན་དུ་གྱུར་པའི་གི་བདག་ཡན་གར་བ་ཅིག་མི་འདོད་པ། ཕུང་པོ་ལ་བརྟེན་ནས་བདག་ཅེས་བྱ་བ་འདོད་པ། དེ་ཡང་ནང་པ་སངས་རྒྱས་པའི་དངོས་པོ་རྣམས་ཀྱི་གདགས་གཞི་ཕུང་པོ་རྫས་ཡོད་ལ་བཏགས་ཆོས་བཏགས་ཡོད་ཞེས་བྱ་བ་གང་ཟག་བཏགས་ཡོད་ཟེར་གྱི་དེ་འདོད་ཀྱི་ཡོད་རེད། དབུ་མ་པའི་གི་ལུགས་ལ་ཟེར་ན་གདགས་གཞི་དང་བཏགས་ཆོས་ཐ་དད་མེད་པ། བདག་བཏགས་པའི་གི་རྒྱུ་ཕུང་པོ་ལྔ་པོ་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་དེ་ནས་གཞི་མེད་ལ་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱི་ཡུལ་དུ་གྱུར་པ། དེ་ལ་བདག་གང་ཟག་སེམས་ཅན་ཟེར་དེ་ཐ་སྙད་ལ་ཡོད་ཆོག་གི་རེད། བུམ་པ་ཐ་སྙད་ལ་ཡོད་པ་ནང་བཞིན་བདག་ཐ་སྙད་ལ་ཡོད་ཆོག་གི་རེད། དེ་ནས་རིགས་པས་དཔྱད་ན་བདག་ཡང་ཡོད་མ་རེད་ལ་བདག་བཏགས་པའི་རྒྱུ་ཕུང་པོ་ཡང་ཡོད་མ་རེད། དོན་དམ་པར། འོ་དེ་དེ་འདྲ་བྱེད་དུས་ད་གང་ལྟར་དེ་འོ་འདི་འདྲའི་གི་དེ་ནས་བདག་དེ་གི་རིགས་པས་དཔྱད་ན་མེད་ན་ཡང་ཐ་སྙད་བཏགས་ཙམ་གྱིས་ཡོད་པ་ཡིན་དུས་དེ་གི་ཡང་ལས་འབྲས་ཀྱི་རྟེན་བྱས་ན་ཡང་འགྲིག་གི་རེད་གསུངས་པ་ཡོད་རེད། འོ་ད་འདི་བདག་གི་ངོ་བོ་དགག་ཚར་དུས་ཨ་ནི་ལས་འབྲས་ཀྱི་རྟེན། ད་བདག་མེད་ན། བདག་མེད་ན་དེ་ནི་སྐྱེ་བ་ཐོག་མ་མེད་པའི་གི་དུས་ནས་ལས་དགེ་བ་དང་མི་དགེ་བ་བྱས་པའི་བག་ཆགས་བཞག་ས་འདྲ་བོ་གཅིག་གང་ཡང་མེད་པ་ཡིན་དུས་དེ་ནི་ལས་འབྲས་ཆད་ཀྱི་འདུག་ཆད་ལྟ་ཟེར་གྱི་དུ་ལྷུང་འགྲོ་གི་འདུག་བསམ། འོ་དེའི་བསམ་ན་ད་འདི་གི་དེའི་ཆེད་དུ་དེ་ནི་ལས་འབྲས་ཀྱི་རྟེན་ཉིད་དུ་གྱུར་པའི་བདག་དེ་ཁས་ལེན་དགོས་ཀྱི་འདུག་བསམ། མུ་སྟེགས་པ་རྣམས་ཀྱིས་གཙོ་ཆེ་བ་དེ་དྲན་ཡོད་རེད། སེམས་ཙམ་པ་འདྲ་བོ་ཡིན་ན། ལས་འབྲས་ཀྱི་རྟེན་སེམས་ཀུན་གཞི་ཟེར་མི་དེ་རེད། ཀུན་གཞི་བདག་ཡོད་མ་རེད་དེ་ཀུན་གཞི་ཞེས་བྱ་བ་དེ་གི་ལས་འབྲས་ཀྱི་རྟེན་ཅིག་རེད། བྱེ་བྲག་སྨྲ་བའི་གི་ཟེར་ན་ཆུད་མི་ཟ་བའི་རྫས་ཟེར་འདྲ་བོ་ཐོབ་པ་ཟེར་གྱི་འདྲ་བོ། འོ་དེ་འདྲས་ཀྱི་ད་ལས་འབྲས་ཀྱི་རྟེན་འདོད་ཚུལ་མ་འདྲ་མ་འདྲ་ཡོད་རེད། དབུ་མ་པའི་གི་ལུགས་ལ། ལས་ཟེར་གྱི་དེ་རང་བཞིན་གྱིས་མ་གྲུབ་པ་ཡིན་དུས་ལས་ཆུད་ཟོས་འགྲོ་རྒྱུ་ཡང་ཡོད་མ་རེད། ཐ་སྙད་ཙམ་དུ་ལས་འབྲས་ཀྱི་རྟེན་བདག་ཟེར་གྱི་དེ་ཡང་བདག་བཏགས་ཡོད་ཙམ་ཡོད་པ་དེ་གི་ཡང་སྐྱེ་ཆོག་པ་ཡིན་པ་འདོད་ཀྱི་ཡོད་རེད། ད་འདི་ལ་ལས་འབྲས་ཆུད་མི་ཟ་བའི་ཆེད་དུ་ཨ་ནི་རྟེན་བདག་འདོད་དགོས་ཀྱི་འདུག་བདག་མེད་ན་དེ་ནི་དངོས་པོ་ཐམས་ཅད་རྒྱུན་ཆད་ནས་ཆད་མཐར་ལྷུང་འགྲོ་གི་འདུག་བསམ་ན་དེའི་རྩོད་པ་སྤོང་བ་རེད། གལ་ཏེ་མི་རྟག་ཁྱེད་ན་ནི། ད་དུང་རྩྭ་སོགས་ཅི་སྟེ་ཡོད། འདི་ནི་གལ་ཏེ་བདེན་གྱུར་ན། སུ་ལའང་གཏི་མུག་ཀྱང་མི་འགྱུར་ཞེས་བྱ་བ་དེ་མི་འབྱུང་ཞེས་བྱ་བ་དེ་དེ་རེད་ད། གལ་ཏེ་མི་རྟག་པའི་གི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཆད་པར་འགྱུར་ན་ཟེར། ད་དཔེར་ན་བདག་རྟག་པ་རེད་བ། བདག་རྟག་པ་ཡིན་དུས་ཆད་མཐར་ལྷུང་གི་མ་རེད་ཟེར་གི། ཐོག་མ་མེད་པའི་དུས་ནས་ད་ལྟ་གི་བར་དུ་བདག་རྟག་པ་ཡོད་དུས་དེའི་གི་དེ་ནི་ལས་འབྲས་ཀྱི་རྟེན་ཅན་འགྲོ་གི་རེད། དངོས་པོ་ད་འདུ་བྱེད་ཐམས་ཅད་མི་རྟག་པ་རེད། སྐད་ཅིག་མ། སྐད་ཅིག་མའི་གི་རང་བཞིན་འགྱུར་འགྲོ་བ་ཡིན་དུས་དེ་ཁོ་ཆད་འགྲོ་གི་རེད། དཔེར་ན་ཚེ་འདི་ལ་ཡིན་ན་ཡང་ཚེ་འདི་གི་ལུས་དེ་ཤི་འགྲོ་དུས་ཁོ་དོར་ནས་མེ་གི་ས་ཆུ་འདི་གཡུག་འགྲོ་གི་རེད། མེ་ལ་བཙོ་འགྲོ་གི་རེད། དེ་སྐྱེ་བ་རྗེས་མ་ལུས་གསར་པ་ལེན་དགོས་གི་རེད། དེ་འདྲ་བྱེད་དུས་དེ་མི་རྟག་པ་ཡིན་དུས་དེ་གི་ཁོ་ལས་འབྲས་ཀྱི་རྟེན་རིགས་མ་རེད་བསམ་ནས། དེ་རྒྱུན་ཆད་འགྲོ་གི་རེད་བསམ། ལས་འབྲས་རྒྱུན་ཆད་འགྲོ་གི་རེད་བསམ་ནས་ད་མུ་སྟེགས་པ་རྣམས་ཀྱིས་དེ་འདོད་གི་ཡོད་རེད། གལ་ཏེ་མི་རྟག་ཁྱེད་ན་ནི་ཟེར། གལ་ཏེ་མི་རྟག་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ད་དེ་རྒྱུ་འབྲས་ཀྱི་རྒྱུན་ཆད་འགྲོ་གི་ཡོད་ན། འོ་ན་ད་དུང་རྩྭ་སོགས་ཅི་སྟེ་འབྱུང་ཟེར། ད་དཔེར་ན་ད་ལྟ་ང་ཚོ་འཛམ་གླིང་འདི་རྩྭ་དང་དེ་ནི་ཤིང་དང་མེ་ཏོག་དང་ཞིང་ཁ་འདྲ་མི་འདྲ་ཞིག་སྐྱེ་ཡ་ཡོད་རེད་བ། འདི་གི་ས་བོན་རྒྱུན་འདི་ཡང་ཐོག་མ་མེད་པ་དུས་ནས་ད་ལོ་སྟོང་ཕྲག་ཁྲི་ཕྲག་མང་པོ་གི་སྔོན་ནས་ཡོད་པ་ཅིག་རེད། མ་གཏོགས་ད་ལོ་གཅིག་པོ་དེ་འདྲའི་ཀོ་གློ་བུར་དུ་སླེབས་འོང་བ་ཅིག་མ་རེད་བ། དཔེར་ན་ཞིང་ཁ་གི་ནང་བཏབ་བསྡད་ཡག་གི་ད་འབྲས་འདི་སོགས་ཀྱི་ས་བོན་དེ་ལོ་སྟོང་ཕྲག་ཁྲི་ཕྲག་ལོ་སྟོང་ཕྲག་མང་པོ་གི་སྔོན་ནས་ཡང་ད་ས་བོན་དེ་ཡོད་པ་ཅིག་རེད། རེད་བ། ས་བོན་གྱི་ཡོད་པ་དེ་དེ་ནས་ག་ལེ་ག་ལེ་ད་མར་གཅིག་གཅིག་བརྒྱུད་ནས་ད་ལྟ་ཡོང་བསྡད་ཀྱི་ཅིག་རེད། དེ་ཡིན་དུས་ད་དུང་རྩྭ་སོགས་ཅི་སྟེ་ཡོད་ཟེར། གལ་སྲིད་མི་རྟག་པ་ཡིན་པ་ཁོ་སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་བའི་རྒྱུ་མཚན་གྱི་སྒོ་ནས་ད་རྒྱུན་ཆད་འགྲོ་གི་ཡོད་ན་དེ་ནི་ད་དུང་རྩྭ་ལ་སོགས་པ་ཅི་སྟེ་ནས་ཡོད་དུ་མེད་པ་ཉིད་དུ་འགྱུར་ཞེས་མུ་སྟེགས་པ་ཁྱོད་རང་གི་འདོད་ཚུལ་ལྟར་དུ་མི་རྟག་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་དངོས་པོ་རྣམས་རྒྱུན་ཆད་འགྲོ་གི་ཡོད་ན། ཨ་ནི་དེང་སང་གི་རྩྭ་དང་ རྩི་ཤིང་ལ་སོགས་པ་འདི་དག་ཐམས་ཅད་ཅི་སྟེ་ན་ཡོད་དེ་ཡོད་མི་རིགས་པ་ཉིད་དུ་ཐལ་ཞེས། དེ་ཚོ་ཚང་མ་མི་རྟག་པའི་རང་བཞིན་སྐད་ཅིག་མའི་འགྱུར་འགྲོ་གི་ཡོད་རེད། འདི་ནི་གལ་ཏེ་བདེན་ན་ནི། གལ་ཏེ་ཡང་མི་རྟག་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་རྒྱུ་ཆད་འགྲོ་གི་རེད་ཞེས་བྱ་བ་དེ་གལ་སྲིད་ཁྱོད་ཀྱིས་གསུངས་པ་ལྟར་དུ་བདེན་པ་ཡིན་ན། ཨ་ནི་སུ་ལ་ཡང་གཏི་མུག་ཀྱང་མི་འགྱུར། གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་ཅེས་བྱ་བ་ཉོན་མོངས་པ་དེ་དག་ཐམས་ཅད་ཡང་མི་རྟག་པ་རེད་བ། མི་རྟག་པ་གི་རང་བཞིན་འགྱུར་འགྲོ་བ་ཡིན་དུས་ཨ་ནི་གཏི་མུག་ཚང་མ་རྒྱུ་ཆད་ནས། དཔེར་ན་བུ་གཅིག་ད་ད་ལྟ་ཡིན་ན་ད་ལྟ་གི་ཤི་འགྲོ་ན། དེ་གི་ཉོན་མོངས་པ་ཐམས་ཅད་རྒྱུ་ཆད་ནས་སྐྱེ་བ་རྗེས་མ་ལ་དེ་ནི་གཏི་མུག་འགྱུར། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པ་ཐམས་ཅད་འབྱུང་རྒྱུ་མེད་པ་ཉིད་དུ་འགྱུར། འོ་ད་དེ་འདྲ་ཡིན་ན་དེ་ནི་འབད་པ་མི་དགོས་པ། ཉོན་མོངས་པ་མེད་ནས་དེ་ནི་གྲོལ་འགྲོ་བ་ཉིད་དུ་ཐལ་བ་ཉིད་དུ་འགྱུར་ཟེར། ལམ་ལ་ལྟོས་མི་དགོས་པ་ཁོ་མི་རྟག་པ་ཡིན་དུས་རང་བཞིན་གྱིས་ཉོན་མོངས་པ་ཐམས་ཅད་ཟད་ནས་འཇིག་འགྲོ་བ་ཉིད་དུ་ཐལ་བར་འགྱུར་ཞེས། འོ་དེ་འདྲ་བྱེད་དུས། དེ་མི་རྟག་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དངོས་པོ་རྣམས་རྒྱུན་ཆད་འགྲོ་གི་རེད། དེའི་གི་བར་ག་རྒྱུན་མི་ཆད་པའི་ཆེད་དུ་བདག་རྟག་པ་ཅིག་དགོས་ཀྱི་རེད་ཞེས་བྱ་བ་འདོད་པ་དེ། དངོས་ཡོད་དང་གནས་ཚུལ་དང་མཐུན་པ་མ་རེད་ཟེར། དེ་ཡང་མི་འཐད་གསུངས། བདག་ནི་ཡོད་པར་གྱུར་ན་གཟོད། གཞན་ལས་འབྱུང་བ་སྣང་འགྱུར་ལ། གཞན་ལས་གནས་པའང་སྣང་འགྱུར་ཞིང་། གཞན་ལས་རྣམ་པར་འཇིག་པ་སྣང་ཟེར། ད་ཁྱོད་རང་གིས་བདག་རྟག་པ་ཅིག་གལ་སྲིད་ཡོད་པ་བྱས། བདག་རྟག་པ་ཅིག་ཡོད་པ་བྱས་ནས་དངོས་པོ་འདི་དག་ཐམས་ཅད་ཀྱི་ཅིག་སྐྱེ་གནས་འཇིག་གསུམ་གྱི་རྟེན་བྱེད་ཀྱི་ཡོད་པ། སྐྱེ་བའི་གི་རྒྱུ་བྱེད། གནས་པའི་གི་རྒྱུ་བྱེད། འཇིག་པའི་གི་རྒྱུ་བྱེད་ཀྱི་ཡོད་པ། དེ་འདྲའི་འདོད་པ་ཡིན་ན་ཡང་དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་དེ་འདྲའི་དགོས་ཀྱི་མ་རེད། རེད་བ། བདག་རྟག་པ་དེ་གལ་སྲིད་ཡོད་པ་བྱས་ན་ཡང་། བདག་རྟག་པ་ཡོད་པ་ཡིན་ན་ཡང་། གཟུགས་གཞན་ལས་འབྱུང་བ་སྣང་ཟེར་ནས། གཟུགས་དཔེར་ན་ད་གཟུགས་ད་ལྟ་ང་ཚོས་དངོས་སུ་མིག་མཐོང་རྒྱུ་ཡོད་པ་གི་ས་བོན་གི་ད་ཞིང་ཁ་གི་ནང་དུ་མྱུ་གུ་འདྲ་བོ་ཅིག་བཞག་ན་འགྲིག་མྱུ་གུ་འདྲ་བོ་དེ་བདག་རྟག་པ་ལས་ཡོང་གི་ཡོད་མ་རེད། ཁོ་གཞན་ལས། བདག་རྟག་པ་ལས་གཞན་ལས་མི་རྟག་པ་གི་དངོས་པོ། ས་ལུད་དྲོད། དེ་ནི་ས་བོན་ལྟ་བུ་དེ་འདྲའི་གཞན་ལས་མེད་པ་དེ་གསར་དུ་ཚུར་འབྱུང་བ་ཡིན་པ་འབྱུང་གི་ཡོད་རེད་ཟེར། དངོས་སུ་མཐོང་གི་ཡོད་རེད། ད་ཚང་མ་རེད་བ། གཟུགས་གཞན་ལས་འབྱུང་བ་སྣང་བ་འགྱུར། གཞན་ལས་གནས་པ་སྣང་བ་འགྱུར་ཟེར་ནས་ཡང་། ཁོ་གནས་པ་གནས་སྐབས་གནས་བསྡད་རྒྱུ་དེ་ཡང་བདག་རྟག་པ་ལས་གནས་པ་མ་ཡིན་པ་རྒྱུ་རྐྱེན་གཞན་ལས་གནས་པ་ཡིན་པ། ཞིང་ཁ་གི་ནང་དུ་ས་བོན་གལ་སྲིད་གནས་དགོས་ཀྱི་ཡོད་ན་དེའི་གནས་པ་དེ་ཡང་ཞིང་ཁ་གི་ནང་དུ་ཆུ་ལུད་དྲོད་དེ་འདྲས་འཛོམས། དེ་ལ་ཡང་སྲུང་སྐྱོབ་བྱེད། ཅིག་བ་ཕྱུགས་ལ་སོགས་པས་ཟ་མ་བཅུག་དེ་འདྲས་བྱས་པ་ཡིན་ན་ཁོ་ཞག་པོ་གལ་སྲིད་གནས་དགོས་ཀྱི་ཡོད་ན་དེའི་བར་དུ་ཡང་གནས་ཀྱི་རེད། གནས་པའི་གི་རྐྱེན། དངོས་པོ་གཞན་གྱི་རྐྱེན་ཚང་སོང་ན་བདག་རྟག་པ་མེད་ན་ཡང་གཞན་ལས་གནས་པ་སྣང་འགྱུར་ཞིང་། གཞན་ལས་རྣམ་པར་འཇིག་པ་ཞིག་ཡང་འཇིག་འགྲོ་རྒྱུ་དེ་མེད་པ་ཆགས་འགྲོ་རྒྱུ་དེ་ཡང་བདག་རྟག་པ་མེད་ན་ཡང་ཁོ་རང་དེའི་དུས་ཚོད་འདྲ་ཞིག་རྫོགས་ནས་ཡང་ན་ཞིང་ཁ་གི་ནང་དུ་ལོ་ཏོག་ཚོད་རྔ་བྱས་པ་ཡིན་ན་དེ་ནི་འཇིག་འགྲོ་གི་རེད། དེ་ག་ནང་བཞིན་གྱི་ཅིག་མེ་འདྲ་བོ་ཅིག་གི་ས་བོན་དེ་ཚོ་མེ་གིས་བསྲེགས་བྱས་པ་ཡིན་ན་འཇིག་འགྲོ་གི་རེད། ཁོ་བདག་རྟག་པ་ཡོད་ན་རེད་མེད་ན་རེད་འཇིག་འགྲོ་གི་རེད། དེ་ཡིན་དུས་མདོར་ན་དངོས་པོ་རྣམས་ཀྱི་སྐྱེ་གནས་འཇིག་གསུམ་ཐམས་ཅད་སྐྱེས་པ་དེ་ཡང་རྒྱུ་རྐྱེན་མི་རྟག་པ་གཞན་ལ་བརྟེན་ནས་སྐྱེ་གི་ཡོད་རེད། གནས་པའི་གི་གནས་པ་དེ་ཡང་མི་རྟག་པ་གཞན་ལ་བརྟེན་ནས་གི་གནས་དགོས་ཀྱི་ཡོད་རེད། འཇིག་པ་དེ་ཡང་རྒྱུ་རྐྱེན་གཞན་ལ་བརྟེན་འཇིག་དགོས་ཀྱི་རེད་མ་གཏོགས་བདག་རྟག་པ་དེ་གི་སྐྱེ་བ་ལ་གནས་པ་འཇིག་པ་དེ་ཚོ་ལ་ཡོད་མེད་ཀྱི་སྐོར་གང་ཡང་མི་འདུག་ཟེར། བདག་རྟག་པ་ཡོད་ན་རེད་མེད་ན་རེད་སྐྱེ་གནས་འཇིག་གསུམ་ལ་ཁྱད་པར་གང་ཡང་མི་འདུག་དངོས་པོ་རྣམས་ཀྱི་སྐྱེ་གནས་འཇིག་གསུམ་སྐྱེ་བ་ལ་སོ་སོ་སོའི་གི་རྒྱུ་རྐྱེན་ལ་རག་ལས་ནས་འབྱུང་གི་ཡོད་པ་དེ་མི་ཚང་མ་གིས་སྣང་གི་ཡོད་རེད། མཐོང་གི་ཡོད་རེད་གསུངས་པ་རེད། གཞན་ལས་རྣམ་པར་འཇིག་པ་རྣམས་ཞེས། འོ་སྐྱེ་གནས་འཇིག་གསུམ་བྱེད་པ་དེ་དག་ཐམས་ཅད་བདག་རྟག་པ་གཅིག་གིས་གང་ཡང་བྱས་ཡོད་མ་རེད། ཁོ་རྒྱུ་རྐྱེན་དངོས་པོ། རྒྱུ་རྐྱེན་ཚང་མི་ཚང་གི་སྒོ་ནས། སྐྱེ་བའི་གི་རྒྱུ་རྐྱེན་ཚང་ན་སྐྱེ་ཡོང་གི་ཡོད་རེད། གནས་པའི་རྒྱུ་རྐྱེན་ཚང་ན་གནས་ཀྱི་ཡོད་རེད། འཇིག་པའི་རྒྱུ་རྐྱེན་ཚང་སོང་ན་འཇིག་འགྲོ་གི་ཡོད་རེད། འོ་དེ་འདྲ་ཅིག་རེད། ཇི་ལྟར་ས་བོན་བྱས་པ་ལས་མྱུ་གུ་བྱས་པ་སྐྱེ་འགྱུར་བ། དེ་བཞིན་མི་རྟག་ཐམས་ཅད་ནི། མི་རྟག་དག་ལས་འབྱུང་བར་འགྱུར་ཞེས་བྱ་བ་དཔེའང་ཚུལ་ཇི་ལྟར་ན། ས་བོན་བྱས་པ་ལས་ད་དེ་རེད། ས་བོན་ཡང་འདུ་བྱེད་དངོས་པོ་གིས་བྱས་པ་ལས་མྱུ་གུ་བྱས་པ་སྐྱེ་བར་འགྱུར། མྱུ་གུ་དེ་ཡང་འདུ་བྱེད་ཀྱིས་བྱས་པ་ཅིག་སྐྱེ་དགོས་རེད། ས་བོན་བྱས་པ་མི་རྟག་པ་ཡིན་པ་དེ་འདྲ་གཅིག་ལས། མྱུ་གུ་དེ་ཡང་བྱས་པ་དང་མི་རྟག་པ་ཡིན་པ་སྐྱེ་བར་འགྱུར་ཞེས། དཔེར་ན་ཞིང་ཁ་གི་ནང་དུ་ད་ས་བོན་དང་མྱུ་གུ་གཅིག་ལ་དཔེ་མཚོན་པ་ཡིན་ན་ཟེར། དེ་བཞིན་དུ་མི་རྟག་ཐམས་ཅད་ནི། མི་རྟག་དག་ལས་འབྱུང་བར་འགྱུར། དེ་བཞིན་དུ། དེ་ནི་ཞིང་ཁ་གི་ནང་དུ་ས་བོན་མྱུ་གུ་གཅིག་པོ་མ་ཡིན་པ་དངོས་པོ་གི་མི་རྟག་པ་ཐམས་ཅད་ད་རི་ར་བ་བྲག་ཐམས་ཅད་ག་འདྲ་ཡིན་ན་ཕྱི་སྣོད་ཀྱི་དངོས་པོ་འདི་དག་ཐམས་ཅད་དེ་ནི་མི་རྟག་པ་དག་ལས་ཀྱི་འབྱུང་བར་འགྱུར་ཞེས། འབྱུང་ས་གི་རྒྱུ་དེ་མི་རྟག་པ་གཅིག་ལས་འབྱུང་གི་རེད་མ་གཏོགས་བདག་རྟག་པ་གཅིག་ལས་འབྱུང་གི་ཡོད་མ་རེད་གསུངས་པ་རེད། བདག་རྟག་པ་གཅིག་ལས་ཕྱི་སྣོད་ཀྱི་དངོས་པོ་འདུ་བྱེད་འདི་དག་ཐམས་ཅད་འབྱུང་བ་མ་ཡིན་པ། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ག་རེ་ཡིན་ན་ཡང་རྒྱུ་དེ་མི་རྟག་པ་འདུ་བྱེད་དངོས་པོ་དེ་འདྲ་གཅིག་ལས་དེ་ནི་འབྲས་བུ་དེ་ཡང་འདུ་བྱེད་མི་རྟག་པ་དངོས་པོ་དེ་འདྲ་གཅིག་འབྱུང་གི་ཡོད་རེད། འོ་དེ་དག་དེ་བཤད་རོགས། མི་རྟག་དག་ལས་འབྱུང་བར་འགྱུར། གང་ཕྱིར་དངོས་པོ་འབྱུང་འགྱུར་བ། དེས་ན་ཆད་པར་མི་འགྱུར་ཞིང་། གང་ཕྱིར་དངོས་པོ་ལྡོག་འགྱུར་བ། དེས་ན་རྟག་པར་མི་འགྱུར་རོ་ཞེས། ད་འདི་རྟག་ཆད་སྤོང་ཚུལ་འདི་རེད། དབུ་མ་འཇུག་པ་ནང་དེ་གསུངས། རྒྱུ་འབྲས་ཀྱི་རྟག་ཆད་སྤོང་ཚུལ་རེད། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན། དེ་ཕྱིར་མྱུག་ཚེ་ས་བོན་ཞིག་པ་མེད། མྱུག་ཚེ་ས་བོན་ཡོད་མེད་དེ། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན། དེ་ཕྱིར་མྱུག་ཚེ་ས་བོན་ཞིག་པ་མེད། གང་ཕྱིར་གཅིག་ཉིད་མ་ཡིན་དེ་ཡི་ཕྱིར། མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན་ཟེར་ཏེ། མྱུ་གུ་དེ། འབྲས་བུ་མྱུ་གུ་དེ་ས་བོན་ལས་གཞན་མ་རེད་ཟེར་གི་རེད། འབྲས་བུ་མྱུ་གུ་དེ་ས་བོན་ལས་གཞན་མ་ཡིན་པ་ཡིན་དུས། དེ་ནས་གང་ཕྱིར་མྱུ་གུ་ས་བོན་ལས་གཞན། དེ་ཕྱིར་མྱུ་གུ་གི་ཚེ་ན་ས་བོན་དེ་ཞིག་པ་ཡང་མ་རེད། དཔེར་ན་མྱུ་གུ་འབྲས་བུ་དེ་ཡི་དུས་ན་རྒྱུ་དེ་མེད་པ་ཡང་མ་ཡིན། འབྲས་བུ་དེ་ཡི་ཚེ་ན་རྒྱུ་དེ་ཡོད་པ་ཡང་མ་ཡིན། ཐ་སྙད་ཀྱི་རྟག་ཆད་སྤོང་ཚུལ་ལ། འབྲས་བུ་དེ་ཡི་ཚེ་ན་རྒྱུ་དེ་ཡོད་པ་མ་ཡིན་ཏེ། དེ་ཉིད་གཞན་ཉིད་མ་རེད། གཅིག་ཉིད་མ་ཡིན་པའི་ཕྱིར། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན། དེ་ཕྱིར་མྱུག་ཚེ་ས་བོན་ཞིག་པ་མེད། མྱུག་ཚེ་ས་བོན་ཡོད་མེད་དེ་ཡི་ཕྱིར། གང་ཕྱིར་གཅིག་ཉིད་མ་ཡིན་དེ་ཡི་ཕྱིར། མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ། དེ་ཡོད་པ་མ་ཡིན་ཏེ། དེ་ཉིད་གཅིག་མ་ཡིན་པའི་ཕྱིར། མེད་པ་མ་ཡིན་ཏེ། དེ་ཉིད་གཞན་མ་ཡིན་པའི་ཕྱིར། རེད་བ། ས་བོན་དང་མྱུ་གུ་གཉིས་པོ་དེ་གཞན་མ་ཡིན་པའི་ཕྱིར། ས་བོན་དང་མྱུ་གུ་གཉིས་པོ་དེ་གཞན་ཡིན་ན། དེ་ནི་དུས་མཉམ་ཡོང་དགོས་པས། དུས་མཉམ། དུས་མཉམ་ཡོང་དགོས་ཤིག་མ་རེད་བ། མྱུ་གུ་གནས་སྐབས་ན་ས་བོན་དེ་འགག་འགྲོ་དགོས་པ། ས་བོན་དེ་ཡོད་པའི་གནས་སྐབས་ན་མྱུ་གུ་དེ་སྐྱེ་ཡ་མ་རེད། དེ་སྐྱེ་ཡ་མ་རེད། དེ་འདྲ་བྱེད་དུས་ཁོ་གཉིས་གཅིག་རེད་ཟེར་ཡང་བཤད་ཤེས་མ་རེད། རྒྱུ་འབྲས་གཉིས་གཅིག་རེད་ཡང་ལབ་ཡོད་མ་རེད། ཐ་དད་རེད་ཡང་ཟེར་གི་ཡོད་མ་རེད། གཞན་གཞན་ཡིན་ད་ཟེར་གི་ཡོད་མ་རེད། དེ་བྱས་ཏེ་རྟག་ཆད་སྤོང་ཚུལ་དེ་རེད། དབུ་མ་པའི་ལུགས་ལ་རྒྱུ་འབྲས་ཀྱི་རྟག་ཆད་སྤོང་ཚུལ། གང་ཕྱིར་དངོས་པོ་འབྱུང་འགྱུར་བ། དེས་ན་ཆད་པར་མི་འགྱུར་ཞིང་། གང་ཕྱིར་དངོས་པོ་ལྡོག་འགྱུར་བ། དེས་ན་རྟག་པར་མི་འགྱུར་རོ་ཟེར། ད་འདི་འདི་རེད་དོ། གང་ཕྱིར་དངོས་པོ་འབྱུང་འགྱུར་བ། དེས་ན་ཆད་པར་མི་འགྱུར་ཞིང་ཟེར་ཏེ། གང་གི་ཕྱིར་ན་དངོས་པོ་འཇུག་པར་འགྱུར་བ་དེ། ས་བོན་དེ་ལས། རེད་བ། གང་ཕྱིར་དངོས་པོ་མྱུ་གུ་དེ་འཇུག་པར་འགྱུར་བ་ཡིན་པའི་ཕྱིར་ན། ཨ་ནི་རྒྱུ་ཆད་འགྲོ་གི་མ་རེད་ཟེར། ས་བོན། ས་བོན་ལས་མྱུ་གུ་འཇུག་གི་ཡོད་རེད། མྱུ་གུ་སྐྱེ་བ་ཡིན་དུས་རྒྱུན་ཆད་པར་མི་འགྱུར། གང་ཕྱིར་དངོས་པོ་ལྡོག་འགྱུར་བ། དེས་ན་རྟག་པར་མི་འགྱུར་ཟེར། ལྡོག་ཟེར་དུས་མྱུ་གུ་སྐྱེ་བའི་སྐབས་སུ་ས་བོན་དེ་ལྡོག་འགྲོ་གི་རེད། རྒྱུ་དེ་རེད་བ། འབྲས་བུ་མངོན་དུ་གྱུར་པའི་གནས་སྐབས་ཀྱི་རྒྱུ་དེ་ལྡོག་འགྲོ་གི་རེད། དེ་ཡིན་དུས། འབྲས་བུའི་གནས་སྐབས་ཀྱི་ཚེ་ན་ཡང་རྒྱུ་དེ་བསྡད་དེ་ཡོད་ན་དེ་རྟག་པ་རེད་བ། དཔེར་ན་མྱུ་གུ་གི་གནས་སྐབས་ན་ས་བོན་དེ་ད་རུང་ཡོད་ན། ཨ་ནི་ད་ས་བོན་རྟག་པ་རེད་འགྲོ་གི་རེད་བ། དེ་མྱུ་གུ་གི་གནས་སྐབས་ན་ས་བོན་ལྡོག་འགྲོ་གི་རེད། གང་ཕྱིར་དངོས་པོ་ལྡོག་འགྱུར་བ། དེས་ན་རྟག་པར་མི་འགྱུར། མྱུ་གུ་གི་གནས་སྐབས་ཀྱི་ཚེ་ན་ས་བོན་ཡོད་པ་ཡང་མ་ཡིན་ཟེར་གི་ཡོད་ད། མྱུ་གུ་གི་གནས་སྐབས་ས་བོན་ཡོད་པ་མ་ཡིན། ཡོད་པ་མ་ཡིན་དུས་ཨ་ནི་དེ་རྟག་པ་མ་རེད། མྱུ་གུ་གི་གནས་སྐབས་ཀྱི་ཚེ་ན་ས་བོན་མེད་པ་ཡང་མ་ཡིན། མེད་པ་མ་ཡིན་དུས་ཆད་པ་མ་རེད། རྒྱུན་ཆད་ནས། མྱུ་གུ་གི་གནས་སྐབས་ཀྱི་ཚེ་ན་ས་བོན་དེ་རྦད་དེ་རྒྱུན་ཆད་ནས་རྩ་ནས་མེད་པ་རེད་པས་ཟེར་ན་མེད་པ་ཡང་མ་རེད་ཟེར། མེད་པ་ཡང་མ་རེད་ཟེར། མེད་པ་མ་ཡིན་དུས་དེར་འདུ་བ། གང་ཕྱིར་དངོས་པོ་འཇུག་འགྱུར་བ་ཟེར་འདུ་བ། ས་བོན་གྱི་གནས་སྐབས་ཀྱི་ཚེ་ན་དངོས་པོ་འཇུག་པར་འགྱུར་བ་ཟེར་དུས་ས་བོན་གྱི་གནས་སྐབས་ཀྱི་ཚེ་ན། མ་རེད་ད། མྱུ་གུ་གི་གནས་སྐབས་ཀྱི་ཚེ་ན་ས་བོན་དེ་འཇུག་པར་འགྱུར་བ་དེ་མེད་པ་མ་རེད། མེད་པ་མ་ཡིན་དུས་དེ་ན་རྒྱུ་ཆད་པར་མི་འགྱུར། མྱུ་གུ་གི་གནས་སྐབས་ཀྱི་ཚེ་ན་ས་བོན་དེ་ཡོད་པ་མ་ཡིན་པའི་ཕྱིར་ན་རྟག་པར་མི་འགྱུར། ཡོད་པ་མ་ཡིན་པའི་ཕྱིར་ན་རྟག་པར་མི་འགྱུར། གང་ཕྱིར་དངོས་པོ་ལྡོག་འགྱུར་བ། དེས་ན་རྟག་པར་མི་འགྱུར་རོ་ཟེར། འོ་དེ་རེད། ལྡོག་པར་འགྱུར་བ་ཡིན་པའི་ཕྱིར་ན་དེས་ན་རྟག་པར་མི་འགྱུར་རོ། ད་འདི་གི་རབ་བྱེད་ཀྱི་གཞུང་ཚང་ནས་དེ་ནི་རྣལ་འབྱོར་སྤྱོད་པ་400པ་ལས་བདག་དགག་པ་བསྒོམ་པ་བསྟན་པ་སྟེ་རབ་ཏུ་བྱེད་པ་10པའོ། ད་འདི་ཡང་བདག་དགག་པ་བསྒོམ་པ་ཟེར་འདུག་བསྒོམ་པ་ཟེར་གྱི་འདི་རྣལ་འབྱོར་སྤྱོད་པ་400པའི་གི་གཞུང་དོན་དེ་བསྒོམས་ནས་རེད་བ། གཅིག་ཁ་གིས་བཤད་བསྡད་པ་ཙམ་མ་ཡིན་པ། བཤད་བསྡད་པ་ཙམ་གྱིས་གོ་གི་མ་རེད་ཟེར། དེ་སྒོམ་བརྒྱབ་ནས་སོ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 ་གི་ཉམས་མྱོང་སྒོ་ནས་ར་འཕྲོད་དགོས་པ། སྤྱོད་འཇུག་དང་400པ་དེ་ཚོ་ཚང་མ་འདི་འདྲ་རེད་དེ། བསམ་བློ་བཏང་ནས་སོ་སོ་གི་སྒོམ་བརྒྱབ་ནས་དེ་ནི་གཞི་ནས་ཡག་པོ་གོ་གི་རེད་མ་གཏོགས། ཚིག་གི་དཔེ་བཤད་པ་ཙམ་གྱི་སྒོ་ནས་དེ་ནི་ཡང་གོ་བ་ཡག་པོ་ལོན་ཐུབ་ཀྱི་ཡོད་མ་རེད་གསུངས་པའི་དོན་དག་རེད། ད་དེ་བྱས། ད་རབ་བྱེད་11པ་དེ་རེད། ད་རབ་བྱེད་11པ་འདིའི་ནང་དུ་གཙོ་བོ་དུས་དགག་པ་ཟེར་རྒྱུ་དེ་རེད། དུས་ཚོད། ད་མུ་སྟེགས་པ་ཁ་ཤས་ཀྱིས། ཡང་བདག་ཟེར་རྒྱུ་དེ་མེད་ན་ཡང་དུས་རྟག་པ་ཟེར་གྱི་ཡོད་རེད་ཟེར། དུས་རྟག་པ་ཡོད་དུས་དུས་དེ་གི་དེ་ནི་དངོས་པོ་ཐམས་ཅད་སྐྱེ་བ་གི་རྒྱུ་དེ་བྱེད་ཀྱི་རེད་ཟེར། དེ་འདོད་ཀྱི་ཡོད་རེད། དེ་བྱེ་བྲག་སྨྲ་བའི་ནང་དེ་དངོས་པོ་སྨྲ་བ་བྱེ་བྲག་སྨྲ་བ་གི་དུས་གསུམ་རྫས་སུ་གྲུབ་པ་ཟེར་གྱི་ཡོད་རེད། མ་འོངས་པས་མ་འོངས་པའི་ས་ལ་ཡོད་རེད། འདས་པས་འདས་པའི་ས་ལ་ཡོད། ད་ལྟ་བས་ད་ལྟ་བའི་ས་ལ་ཡོད་ཟེར། འདས་པའི་དུས་གསུམ་རྫས་སུ་གྲུབ་པ་ཟེར་གྱི་འདོད། འོ་དེ་འདྲས་ཀྱི་ད་དུས་བདེན་པར་གྲུབ་པ་འདོད་པ་དགག་པ། དེ་རེད། ད་དུས་དགག་པ་འདི་ལ་དུས་ཀྱི་ངོ་བོ་དགག་པ་དང་། དེ་ལ་རྩོད་སྤོང་ཡིན་ས་རེད། གཉིས་འདུག་དེའི་ནང་ནས་དང་པོ་ངོ་བོ་དགག་པ་རེད། དེ་ལ་དེ་ནས་ངོ་བོ་དགག་པ་དེ་ལ་འདས་མ་འོངས་དགག་པ་དང་། ད་ལྟ་བ་དགག་པ་ཡིན་པ་གཉིས་ཡོད་པ་གང་ནི་ད་ལྟ་དང་པོ་འདས་མ་འོངས་དགག་པ། དེ་ད་དེ་ལ་དེ་ནས་དང་པོ་འདས་པ་དང་མ་འོངས་པ་གཉིས་དགག་པ་ཡིན་ཏེ། དང་པོ་མ་འོངས་པ་དགག་པ་རེད། མ་འོངས་པ་རྫས་སུ་གྲུབ་པ་འདོད་པ་དགག་པ་ཟེར། ད་འདི་ག་བཤད་དགོས་ཟེར་ན། དུས་འདས་པ་དང་མ་འོངས་པ་དང་ད་ལྟ་བ་ཟེར་དུས་གསུམ་ཡོད་རེད་བ། དེ་དུས་གསུམ་པོ་དེ་ལྟོས་ཆོས་རེད། ཕན་ཚུན་ལྟོས་ནས། དཔེར་ན་འདས་པའི་དུས་ཟེར་རྒྱུ་དེ། འདས་པའི་དུས་ཟེར་རྒྱུ་ར། འདས་པའི་དུས་ཟེར་རྒྱུ་དེ། ད་ལྟ་བའི་གི་དུས་ལ་ལྟོས་ནས་འདས་པ་ཟེར་རྒྱུ་རེད། ད་ལྟ་བ་སྐྱེས་ལ་མ་འཇིག་པ་ཡོད་པའི་གི་ཆ་ནས་སྐྱེས་ནས་འཇིག་ཚར་མཁན་དེ་ལ་འདས་པ། མ་འོངས་པ་སྐྱེ་འགྱུར་དེ་ལ། ད་ལྟ་སྐྱེ་བར་འགྱུར་བ་དེ་ལ་མ་འོངས་པ། དངོས་པོ་དེ་ལ་མ་འོངས་པ། སྐྱེ་འགྱུར་དེ་ལ་མ་འོངས་པ། འོ་དེ་འདྲའི་གཅིག་གི་ཕན་ཚུན་དུས་ཟེར་རྒྱུ་དེ། འདས་མ་འོངས་པ་གཉིས་ལ་ལྟོས་ནས་ད་ལྟ་བ། ཡང་ད་ལྟ་བ་ལ་ལྟོས་ནས་འདས་མ་འོངས་པ་བྱ་དགོས་ཀྱི་རེད་མ་གཏོགས། ད་ལྟ་བ་མེད་པ་ཅིག་ལ་འདས་པ་ཅིག་ཡོད་ངོས་ནས་གྲུབ་པ་ཅིག་མ་འོངས་པ་གྲུབ་པ་ཅིག་ཡོད་མ་རེད། དུས་གསུམ་ཟེར་གྱི་ཕན་ཚུན་གསུམ་ཟེར་གྱི་ཅིག་བཤད་དགོས་ན། ཁོ་ག་རེ་རེད་ཟེར་ན། གསུམ་ཀ་ཡོད་དགོས་ཀྱི་རེད་བ། གསུམ་ཀ་མེད་ན་གཉིས་མ་གཏོགས་མེད་ན་གསུམ་ཟེར་གྱི་ཡོང་ཤེས་ཀྱི་མ་རེད། གསུམ་ཟེར་གྱི་ཁོ་གཉིས་ལ་ལྟོས་ནས་གསུམ་བཞག་དགོས་ཀྱི་རེད་བ། གང་ཟག་གཉིས་མ་གཏོགས་མེད་ན་གང་ཟག་གསུམ་ཟེར་གྱི་ཡོང་ཤེས་མ་རེད་བ། དུས་གསུམ་ཟེར་འདི། འདས་མ་འོངས་ད་ལྟ་དུས་གསུམ་ཟེར་གྱི་དེ། གཉིས་ལ་ལྟོས་ནས་ཕན་ཚུན་གཅིག་བཞག་དགོས་རེད། འདས་མ་འོངས་པ་གཉིས་ལ་ལྟོས་ནས་ད་ལྟ་བ། ད་ལྟ་བ་དང་མ་འོངས་པ་གཉིས་ལ་ལྟོས་ནས་འདས་པ། འདས་པ་དང་ད་ལྟ་བ་ལ་ལྟོས་ནས་མ་འོངས་པ། འོ་དེ་འདྲའི་ཕན་ཚུན་ལྟོས་ཆོས་ཟེར་གྱི་དེ་ཤེས་དགོས་ཀྱི་རེད། ལྟོས་གྲུབ་ཟེར་གྱི་དེ་རེད་ཟེར་མ་གཏོགས་ཡོད་མ་རེད་ཟེར་ལ་དབུ་མ་པ་གསུངས་དེ་འདྲ་གསུངས་རེད། ད་འདི་བཞིན་དུ་ཁ་ཤས་ཀྱིས་ད་འདས་མ་འོངས་འདས་པ་དང་མ་འོངས་པ་ད་ལྟ་བ་ཞེས་བྱ་བ་དངོས་པོ་འདི་དག་ཐམས་ཅད་ཡོད་ངོས་ནས་ཡོད་ཟེར་བ་རེད་བ། དུས་ཟེར་གྱི་ཅིག་རེད་བ། དུས་ཟེར་གྱི་ཅིག་དུས་ཞེས་བྱ་བ་དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁ་སང་ང་ཚོ་འགྲོ་སོང་བ། འདི། དཔེར་ན་དབྱར་ཁ་གི་དུས་མ་ཚིགས་ན། ཨ་ནི་ག་རེ་མི་དགོས་ག་རེ་ཡོད་ན་ཁོ་རྒྱུ་རྐྱེན་ཚང་ན་ཡང་དབྱར་ཁ་སྐྱེ་ཡག་གི་རྩྭ་དེ་ཚོ་སྐྱེ་ཡོང་གི་མ་རེད། དེ་ནས་དབྱར་ཁ་གི་དུས་ཚོད་ཚིགས་འོང་དུས་དབྱར་ཁ་སྐྱེ་ཡག་དེ་ཁོ་རང་སྐྱེ་ཡོང་གི་ཡོད་རེད་བ། དེ་ཡིན་དུས་སྐྱེ་རྒྱུ་གི་དངོས་པོ་འདི་ཚོ་མ་ཡིན་པ་དུས་ཞེས་བྱ་བ་ཅིག་དུས་ཚོད་ཟེར་ཅིག་གི་ཁོ་དངོས་པོ་གི་རྒྱུ་ཅིག་དབྱར་ཁ་སྐྱེ་ཡག་གི་དངོས་པོ་གི་རྒྱུ་བྱེད་མཁན་གྱི་དུས་ཟེར་ཅིག་དབྱར་གྱི་དུས་ཟེར་བ་ཅིག་དེ་ག་ནང་བཞིན་དགུན་ཁ་གི་ཟེར་གྱི་དུས་ཟེར་གྱི་དེ་མེད་ན་ཡང་དགུན་ཁ་གི་ཁོ་གྲང་མོ་ཆགས་ཡ་དང་ཅིག་ཕྱི་རོལ་གྱི་དངོས་པོ་ལ་འགྱུར་བ་ཞིག་འགྲོ་གི་རེད་བ། འོ་དེ་ཚོ་ལ་ཡང་དུས་ཚོད་དགུན་གྱི་དུས་དེ་མེད་ན་འགྱུར་བ་འགྲོ་གི་ཡོད་མ་རེད། དེ་འདྲ་བྱེད་དུས་དགུན་གྱི་དུས་ཞེས་བྱ་བ་ཡོད་པ། ཨ་ནི་ད་ལྟ་བ་འདས་པ་མ་འོངས་པ་ཟེར་གྱི་དེ་ཚོ་ཡང་ཏིག་ཏིག་མ་འདྲ་བ་འགྱུར་འགྲོ་གི་ཡོད་རེད་བ། ད་ལྟ་གི་གནས་སྟངས་དེ་སང་ཉིན་གནས་སྟངས་དང་མ་འདྲ་བ། ཁ་སང་གི་གནས་སྟངས་དང་དེ་རིང་གནས་སྟངས་མ་འདྲ་བ་དེ་ཚོ་ཚང་མ་དུས་ཚོད་ཅིག་གིས་བཟོ་བསྡད་ཀྱི་ཡོད་རེད་ཟེར། དེ་ཡང་དུས་ཚོད་དེ་ཡོད་ངོས་ནས་ཡོད་པ་ཅིག་བདེན་པར་གྲུབ་པ་ཡོད་པ་ཅིག་དེ་འདྲ་ཅིག་མེད་ན་དེ་འདི་གནས་སྟངས་ལ་འགྱུར་བ་དེ་ཚོ་བཏང་ཐུབ་ཀྱི་མ་རེད་བསམ། འོ་དེ་བཤད་གི་ཡོད། ད་དེ་དབུ་མ་པ་དགག་གི་ཡོད་ད། ད་དང་པོ་མ་འོངས་པ་གི་དུས་རྫས་སུ་གྲུབ་པ་འདོད་པ་དགག་མ་འོངས་བུམ་པ། མ་འོངས་བུམ་ལ་ད་ལྟ་བའི་བུམ་ཡོད་མ་ཡིན་འདས་པ་མེད། གང་ཕྱིར་དེ་ཉིད་མ་འོངས་པ། དེ་ཕྱིར་མ་འོངས་ཡོད་མ་ཡིན། ད་བུམ་པ་འདྲ་བོ་གཅིག་ལ་མཚན་གཞི་བཟུང་བ་རེད། དུས་ཟེར་གྱི་དེ་དངོས་པོ་གཅིག་ལ་མ་ལྟོས་པའི་གི་དུས་ཟེར་བཤད་ཤེས་གི་མི་འདུག་དུས་ཚོད་ཟེར་གྱི་དེ་དཔེར་ན་ད་ལྟ་བའི་གི་བུམ་པ་ཞིག་འདས་པའི་གི་བུམ་པ་ཞིག་མ་འོངས་པའི་གི་བུམ་པ་ཞིག་བུམ་པ་གསུམ་འདྲ་བོ་ཅིག་དུས་ཚོད་དཔེར་ན་བུམ་པ་གཅིག་ལ་བཞག་ཆོག་གི་རེད་བ། ཁ་སང་གི་བུམ་པ། དེ་རིང་གི་བུམ་པ། སང་ཉིན་གི་བུམ་པ། འོ་དེ་འདྲའི་གི་དུས་ཚོད་གསུམ་གི་བུམ་པ་གཅིག་ལ་བཞག་ནས་དེ་ནི་དུས་ཡོད་མེད་བརྟག་གི་ཡོད་རེད། ད་མ་འོངས་བུམ་པ་ད་ལྟ་བའི་བུམ་ཡོད་མ་ཡིན་འདས་པ་མེད་ཟེར་དུས་མ་འོངས་པའི་གི་བུམ་པ་དེ་ལ་ཟེར་བ། ད་མ་འོངས་པ་ཁ་སང་གི་བུམ་པ་དེ་ལ་ཨ་ནི་ད་ལྟ་བའི་གི་བུམ་པ་ཡང་ཡོད་པ་མ་རེད། འདས་པ་དེ་ཁ་སང་གི་བུམ་པ་དེ་ཡང་ཡོད་མ་རེད། ག་རེ་རེད་ཟེར་ན། ད་ལྟའི་གི་བུམ་པ་དེ་དང་ཁ་སང་གི་བུམ་པ་གཉིས་པོ་དེ་གི་མཚན་ཉིད་ཅིག་ཡོད་རེད་བ། ཁོ་གནས་སྟངས་ཀྱི་དུས་ཚོད་ཀྱི་ལས་ཀ་བྱེད་སྟངས་ཀྱི། དེ་སང་ཉིན་གྱི་དུས་ཚོད་དེ་ལ་ཡོད་མ་རེད། དེ་རིང་གི་ལས་ཀ་བྱེད་ཡ་བུམ་པ་གི་ལས་ཀ་བྱེད་ཡ་དེ་སང་ཉིན་འདས་ཚར་བ་བུམ་པ་དེ་གི། དེ་རིང་ལས་ཀ་བྱེད་བསྡད་མཁན་གྱི་བུམ་པ་དེ་གི་སང་ཉིན་ལས་ཀ་བྱེད་ཀྱི་ཡོད་མ་རེད་བ། དེ་རིང་ལས་ཀ་དེ་ཟིན་ད། དེ་རིང་ལས་ཀ་དེ་སང་ཉིན་ཁོ་བྱེད་ཀྱི་མ་རེད། དེ་རིང་ལས་ཀ་བྱེད་ཚར་བ་ཁོ་རང་། ད་ཡང་སང་ཉིན་ལས་ཀ་གསར་པ་ཞིག་བྱེད་དགོས་ཡོད་རེད་བ། ཁ་སང་གི་ལས་ཀ་བྱེད་བསྡད་མཁན་གྱི་བུམ་པ་དེ་གིས་ཁ་སང་ལས་ཀ་བྱེད་ཚར་བ་ཡིན་དུས་སང་ཉིན་ཡང་ཁ་སང་ལས་ཀ་དེ་བྱེད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ད་མ་འོངས་པའི་བུམ་པ་ལ་ད་ལྟ་བའི་བུམ་པ་ཡོད་པ་མ་ཡིན། འདས་པའི་བུམ་པ་ཡང་ཡོད་པ་མ་ཡིན་ཟེར། ད་དེ་རེད། ད་འདི་དུས་ཚོད་མ་འོངས་པའི་གི་དུས་སུ་ཡོད་པའི་བུམ་པ་དེ་མ་འོངས་པ་གི་མཚོན་བྱེད་བྱས། ད་ལྟ་བ་དང་འདས་པའི་གི་དུས་སུ་ཡོད་པའི་བུམ་པ་དེ་ད་ལྟ་བའི་དུས་དང་འདས་པའི་གི་དུས་ཀྱི་མཚོན་བྱེད་བྱས། དེ་ཡིན་དུས་ད་ད་ལྟ་བའི་གི་བུམ་པ་དེ་དང་འདས་པའི་གི་བུམ་པ་གཉིས་པོ་དེ་མ་འོངས་པ་ལ་གི་བུམ་པ་དེ་ལ་ཡོད་པ་མ་ཡིན། དེ་ཡོད་མ་རེད། ཁོ་ག་རེ་རེད་ཟེར་ན་དུས་ཁ་ཁ་རེད། ལས་ཀ་བྱེད་སྟངས་ཁ་ཁ་རེད། དེ་རེད། ཡོད་པ་མ་ཡིན་ཟེར། གང་གི་ཕྱིར་དེ་ཉིད་མ་འོངས་པར་དེའི་ཕྱིར་མ་འོངས་ཡོད་མ་ཡིན། ད་འོ་ན་ད་ལྟ་བའི་གི་བུམ་པ་དང་འདས་པའི་གི་བུམ་པ་གཉིས་པོ་དེ་མ་འོངས་པའི་གི་བུམ་པ་ལ་ཡོད་པ་མ་ཡིན་ན། ད་ལྟ་བའི་གི་བུམ་པ་དེ་ད་ལྟ་བའི་གི་བུམ་པ་དེ་ད་ལྟ་མ་འོངས་པ་ལ་ཡོད་པ་མ་ཡིན་ཟེར་གྱི་ཡོད། ད་ལྟ་བའི་གི་བུམ་པ་དེ་ད་ལྟ་མ་འོངས་པ་ལ་ཡོད་པ་ཡིན། འདས་པའི་གི་བུམ་པ་དེ་ཨ་ནི་འདས་པ་དེ་མ་འོངས་པ་ལ་ཡོད་པ་མ་ཡིན། འདས་པའི་བུམ་པ་དེ་འདས་པའི་གི་ལས་ཀ་དེ་མ་འོངས་པ་ལ་ཡོད་པ་མ་ཡིན་ཟེར་གྱི་ཡོད། འོ་ན་ད་ལྟ་བའི་བུམ་པ་དང་འདས་པའི་བུམ་པ་གཉིས་པོ་དེ་མ་འོངས་པ་ལ་མ་འོངས་པ་ཙམ་ཆགས་ཀྱི་ཡོད་མ་རེད་པས་ཟེར་ན། ད་ལྟ་བའི་བུམ་པ་དེ་མ་འོངས་པ་ལ་མ་འོངས་པའི་གི་བུམ་པ། མ་འོངས་པ་བུམ་པ་དེ་དེ་རེད། འདས་པའི་བུམ་པ་དེ་མ་འོངས་པ་ལ་འདས་པའི་གི་མ་འོངས་པ། འདས་པའི་བུམ་པ་དེ་མ་འོངས་པ་ལ་རེད། མ་འོངས་པ་རེད། མ་འོངས་པའི་གི་བུམ་པ་རེད་དེ། གང་ཕྱིར་དེ་ཉིད་མ་འོངས་པ་དེ་ཕྱིར་མ་འོངས་ཡོད་མ་ཡིན། ད་དེ་འདྲ་བྱེད་དུས། དེ་འདྲ་བྱེད་དུས་ད་ལྟ་བའི་བུམ་པ་དང་འདས་པའི་གི་བུམ་པ་གཉིས་ཡང་མ་འོངས་པ་རེད་གསུངས་ན། ད་མ་འོངས་པ་ལ་མ་འོངས་པ་རེད་གསུངས་རེད། ད་ལྟ་བ་ལ་མ་འོངས་པ་ཟེར་ནས་ཡོད་མ་རེད་ཁོ་རང་། ད་ལྟ་བའི་བུམ་པ་དེ་དཔེར་ན་ད་ལྟ་བའི་བུམ་པ་དེ་ད་ལྟ་མ་འོངས་པ་མ་རེད་བ། ཡིན་ན་ད་ལྟ་བའི་བུམ་པ་དེ་མ་འོངས་པ་ལ་མ་འོངས་པ་རེད་རེད་ཅེས། དཔེར་ན་འདི་འདྲ་ཅིག་བཞག་ན་འགྲིག་འདུག་དཔེར་ན་ད་ལྟ་བའི་བུམ་པ་དེ་སང་ཉིན་ལ་ལྟོས་ན་ད་ལྟ་བུམ་པ་དེ་མ་འོངས་པ་རེད་བ། སང་ཉིན་ལ་ལྟོས་ན་སང་ཉིན་ད་ལྟའི་བུམ་པ་དེ་སང་ཉིན་ལ་མ་འོངས་པ་འབྱུང་འགྱུར་རེད་བ། སང་ཉིན་གྱི་དུས་ཚོད་དེ་འབྱུང་འགྱུར་རེད་བ། ད་ལྟའི་བུམ་པ་དེ། དེ་དུས་ད་ལྟའི་བུམ་པ་དེ་སང་ཉིན་ལ་ལྟོས་ན་མ་འོངས་པ་རེད་དེ། སང་ཉིན་ལ་ལྟོས་ན། ད་ལྟའི་བུམ་པ་དེ་ཁ་སང་ལ་ལྟོས་ན་ད་ལྟ་བ་རེད་དེ། ཁ་སང་ལ་ལྟོས་ན། ཁ་སང་ལ་ལྟོས་ན་ད་ལྟ་བ་བྱས། དེ་ནས་ད་ལྟའི་གི་བུམ་པ་དེ། འདས་པ་ལ་ལྟོས་ན་ད་ལྟ་གི་བུམ་པ་དེ་ཁ་སང་། ད་ལྟ་ལ་ལྟོས་ན་ད་ལྟ་བ། འདས་པ་ལ་ལྟོས་པ་ཡིན་ན། ཁ་སང་ལ་ལྟོས་པ་ཡིན་ན་ད་ལྟ་བུམ་པ་དེ་འདས་པ་རེད་འདུག་བ། ཁ་སང་ལ་ལྟོས་ན་ད་ལྟ་བུམ་པ་དེ་འདས་པ་རེད་འདུག་ཁ་སང་གི་དུས་ཚོད་དེ་ལ་ལྟོས་པ་ཡིན་ན། ནི། ག་རེ་འདུག་ཁ་སང་ལ་ལྟོས་ན། རེད། ཁ་སང་གི་བུམ་པ་དེ་ད་ལྟ་འདས་པ་རེད། འདས་པ་རེད་ཚར་རེད། ད་ལྟ་ལྟོས་ན་ཁ་སང་གི་བུམ་པ་དེ་དེ་རིང་ག་རེ་འདས་ཚར་མ་རེད། ཁ་སང་གི་བུམ་པ་དེ་དེ་རིང་ཡོད་མ་རེད་བ། དེ་རིང་མེད་པ་ཡིན་དུས་དེ་རིང་འདས་ཚར་བ། ཁ་སང་གི་བུམ་པ་དེ་ད་ལྟ་ལྟོས་ན་འདས་པ་རེད་དེ་འདུག་བ། འོ། དེ་འདྲ་བྱས་ཏེ་ད་དཔེར་ན། ད་ལྟ་ཡི་བུམ་པ་དང་མ་འོངས་པའི་གི་བུམ་པ་གཉིས་པོ་དེ། མ་འོངས་པ་ལ་ལྟོས་ན། མ་འོངས་པ་འབྱུང་རྒྱུ་ལྟོས་ན། ད་མ་འོངས་པ་འབྱུང་རྒྱུ། སང་ཉིན། སང་ཉིན་ལ་ལྟོས་ན་མ་འོངས་པ་རེད། སང་ཉིན་གཞི་ནས་ཡོང་དགོས་ཀྱི་རེད། སང་ཉིན་གཞི་ནས། ད་ལྟའི་བུམ་པ་དང་ཁ་སང་གི་བུམ་པ་གཉིས་པོ་དེ། སང་ཉིན་ལ་མར་འབྱུང་རྒྱུ་རེད། ད་ལྟ་འབྱུང་ཡོད་མ་རེད་བ། ཨོ། དེ་འདྲ་བྱས་དུས་ད་འདི་ག་རེ་ཤེས་རེད། གང་ཕྱིར་དེ་ཉིད་མ་འོངས་པ་དེ་ཕྱིར་མ་འོངས་ཡོད་མ་ཡིན། ད་ད་ལྟའི་གི་བུམ་པ་དེ་དང་འདས་པའི་གི་བུམ་པ་གཉིས་དེ་ཡང་མ་འོངས་པ་ལ་མ་འོངས་པ་ཡིན་ན། ད་ལྟའི་བུམ་པ་དེ་མ་འོངས་པ་ལ་མ་འོངས་པ། འདས་པའི་བུམ་པ་དེ་ཡང་མ་འོངས་པ་ལ་ལྟོས་ན་མ་འོངས་པ་ཡིན་ན། དེ་ནི་གསུམ་ཀ་མ་འོངས་པ་རེད་འགྲོ་གི་རེད། མ་འོངས་པ་རེད་འགྲོ་ཡོད་དུས། ད་གསུམ་ཀ་མ་འོངས་པ་ཡིན་ན་དེ་ནི་མ་འོངས་པ་ཟེར་གྱི་ཡོད་མ་རེད། ད་དེ་ཕྱིར་མ་འོངས་ཡོད་མ་ཡིན་གསུངས་འདུག་ག་རེ་ཟེར་ན་མ་འོངས་པ་ཟེར་གྱི་དེ་ད་ལྟ་བ་དང་འདས་པ་གཉིས་ལ་ལྟོས་ནས་མ་འོངས་པ་ཟེར་བཞག་གི་རེད་བ། ད་ལྟ་བ་དང་འདས་པ་གཉིས་པོ་དེ་ཡང་མ་འོངས་པ་རེད་གསུངས་ན་དེ་གསུམ་ཀ་མ་འོངས་པ་རེད་ར། གསུམ་ཀ་མ་འོངས་པ་རེད་གསུངས་ན་དེ་མ་འོངས་པ་ཟེར་ག་རེ་བཞག་གི། ད་གསུམ་ཀ་མ་འོངས་པ་ཡིན་ན་མ་འོངས་པ་ཟེར་བཞག་རྒྱུ་མ་རེད། དུས་གསུམ་ཡོད་པ་ཡིན་དུས་དཀྱིལ་མ་དེ་ལ་ད་ལྟ་བ། འདི་མ་འོངས། འདི་ག་རེ། འདས་ཚར་བ། འགྲོ་ཚར་བ་དེ་ལ་འདས་པ། འབྱུང་འགྱུར་དེ་ལ་མ་འོངས་པ་ཟེར་བཤད་དགོས་འགྲོ། དེ་གསུམ་མེད་པ་གསུམ་ཀ་མ་འོངས་པ་ཡིན་ན་ད་མ་འོངས་པ་ཟེར་ནས་བཤད་ཀྱི་མ་རེད། དེ་ནི་གསུམ་ཀ་མ་འོངས་པ་ཡིན་ན་འདས་པ་དེ་ཡང་མ་འོངས་པ། ད་ལྟ་བ་ཡང་མ་འོངས་པ། འདི་མ་འོངས་པ་ཡང་མ་འོངས་པ་ཡིན་ན་ནི་མ་འོངས་པ་ཟེར་ནས་སུ་རྒྱག་དགོས། ད་མ་འོངས་པ་དུས་ས་སུ་རྒྱག་དགོས། བུ་ཆེ་ཆུང་གསུམ་ཡོད་ནི་རེད་བ། བུ་ཆེ་ཆུང་གསུམ་ཡོད་ན་བུ་ཆེ་བ་ཆུང་བ་འབྲིང་ཟེར་གི་རེད་བ། བུ་ཆེ་ཆུང་གསུམ་ཀ་བུ་ཆུང་བ་ཡིན་ན། དེ་བུ་ཆེ་ཆུང་གསུམ་ཟེར་ག་ནས་བཞག་ཐུབ་གི། ཆེ་ཆུང་གསུམ་ཀ་བུ་ཆུང་བ་དེ་ཡིན་ན། ཁོ་ཆེ་ཆུང་གསུམ་ཡོད་དུས་ཆེ་ཆུང་དཀྱིལ་མ་དེ་བར་བ་བྱས། ཨ་ནི་ཆེ་བ་ཆུང་བ་ཟེར་བཤད་དགོས་རེད་བ། ཁོ་གསུམ་ཀ་དེ་གཅིག་རེད་གསུངས་ན། ཆེ་བ་ཡང་ན་ཆེ་བ་ཡིན། ཡང་ན་ཆེ་བ་ཆུང་བ། ཡང་ན་འབྲིང་བ་འགྲོ་གཅིག་ཡིན་ཟེར་ན། དེ་གསུམ་ཟེར་ནས་ཆེ་ཆུང་གསུམ་ཟེར་བཤད་ཤེས་ཀྱི་མི་འདུག་བ། འོ་དེ་ནང་གི་རེད། དེ་ཕྱིར་མ་འོངས་ཡོད་མ་ཡིན། གང་ཕྱིར་དེ་གཉིས་མ་འོངས་པ་དེ་ཕྱིར་མ་འོངས་ཡོད་མ་ཡིན། གང་ཕྱིར་ད་ལྟ་བ་དང་འདས་པ་གཉིས་པོ་དེ་ཡང་རིགས་པས་དཔྱད་ན་མ་འོངས་པ་ཟེར་གྱི་དེ་རེད་གསུངས་ན། ད་ལྟ་བ་དང་འདས་པ་གཉིས་པོ་དེ་ད་ལྟ་བ་དང་འདས་པའི་གི་དུས་ཚོད་དེ་མ་འོངས་པ་ལ་ཡོད་མ་རེད་ཟེར་གི་ད། ད་ལྟ་བའི་གི་དུས་ཚོད་དེ་ད་ལྟ་བ་དེ། ད་ལྟ་བ་དེ་འདས་པ་ལ་ཡོད་མ་རེད། ད་ལྟ་བ་དེ་མ་འོངས་པ་ལ་མ་འོངས་པ་ཡོད་རེད། འདས་པ་དེ་མ་འོངས་པ་ལ་ཡོད་མ་རེད། འདས་པ་དེ་མ་འོངས་པ་ལ་མ་འོངས་པ་གི་ས་ལ་ཡོད་རེད། འདས་པའི་གི་མ་འོངས་པ་ལ། འོ་དེ་དེ་ཕྱིར་མ་འོངས་ཡོད་མ་ཡིན། མ་འོངས་པ་ཡོད་མ་ཡིན། གལ་ཏེ་ཞིག་པ་མ་འོངས་པའི་ངོ་བོ་མ་འོངས་ལ་ཡོད་ན། མ་འོངས་བདག་ཉིད་དུ་ཡོད་གམ། དེ་ནི་ཇི་ལྟར་འདས་པར་འགྱུར། གལ་ཏེ་ད་འདི་འདྲ་མ་རེད་བསམ་ནས། གལ་ཏེ་ཞིག་པ་མ་འོངས་པའི་ངོ་བོ། ད་ཞིག་པ་ཟེར་ན་འདས་ཚར་བ། འདས་ཚར་བ་དེ་མ་འོངས་པའི་ངོ་བོ་དེ་མ་འོངས་པའི་ས་ལ་ཡོད་རེད། འདས་ཚར། དཔེར་ན་བུམ་པ་འདྲ་བོ་གཅིག་ཡིན་ན་བུམ་པ་དུས་གསུམ་ཀ་རེད་བ། བུམ་པ་འགག་ཚར་བ་དེ་འདས་པ་རེད། མ་འོངས་འགག་ཚར་བ་དེ་འདས་ཚར་བ་རེད་དེ་ཡང་། མ་འོངས་པའི་གི་ས་ལ་ཡང་བུམ་པ་དེ་ཡོད་དུས། དཔེར་ན་ད་ལྟ་ཡི་བུམ་པ་ཅིག་ཡོད་ན་ད་ལྟ་བུམ་པ་དེ་མ་འོངས་པའི་གི་ཁོ་ཁ་སང་ལ་ཡོད་རེད་བ། ཁ་སང་ལ་ཡོད་རེད། དེ་རིང་ལ་ཡོད་རེད། སང་ཉིན་ལ་ཡོད་རེད་བ། དུས་གསུམ་ཀ་ལ་ཡོད་རེད་ཟེར་གི་རེད། སྤྱིར་བཏང་བུམ་པ་དེ། ད་ལྟའི་བུམ་པ་དེ་ཁ་སང་ལ་ཡོད། དེ་རིང་ལ་ཡོད། སང་ཉིན་ལ་ཡོད། དེ་ཡིན་དུས་ཨ་ནི་ད་ལྟའི་བུམ་པ་དེ་འདི་ནི་མ་གི་སང་ཉིན་ལ་ས་ལ་འགྲོ། སང་ཉིན་ལ་འགྲོ། གནངས་ཉིན་ལ་འགྲོ། དེ་འདྲའི་བྱས་ནས་གཅིག་གཅིག་གི་ས་ལ་མར་གོ་འཕོས་ནས་འགྲོ་བ་ཙམ་གྱིས་རེད་མ་གཏོགས་པའི་བུམ་པ་དེ་དུས་གསུམ་ཀ་ལ་ཡོད། འདས་པའི་གི་ས་ལ་ཡོད། ད་ལྟ་ལ་ཡོད། མ་འོངས་པ་ལ་ཡོད། དེ་ནས་གལ་ཏེ་ཞིག་པ་མ་འོངས་པའི་ངོ་བོ་མ་འོངས་ལ་ཡོད་ན་ཟེར། ཞིག་པ་ཟེར་ན་འདས་པ་རེད་བ། འདས་པ་གི་མ་འོངས་པའི་ངོ་བོ་དེ་མ་འོངས་པའི་གི་ས་ལ་ཡོད་ན། འདས་པ་དེ་གི་ངོ་བོ་གཅིག་མ་འོངས་པ་ལ་ཡོད། ད་ལྟ་བ་ཡང་འདས་པ་ལ་ཡོད་ན། གལ་ཏེ་འདས་པ་དེ་མ་འོངས་པ་ཡི་ས་ལ་ཡོད་ཟེར་གི་རེད། མ་འོངས་པ་ལ་ཡོད་ན། མ་འོངས་བདག་ཉིད་ཡོད་གང་། མ་འོངས་བདག་ཉིད་དུ་ཡོད་གང་། དེ་ནི་ཇི་ལྟར་འདས་པར་འགྱུར། ད་མ་འོངས་པའི་བདག་ཉིད་དུ་ཡོད་པ་གང་ཡིན་པ་བུམ་པ་དེ། དཔེར་ན་བུམ་པ། མ་འོངས་འདས་ཚར་བའི་གི་བུམ་པ་དེ་མ་འོངས་པ་ལ་ཡང་ཡོད་ན་ཟེར་གི་རེད། མ་འོངས་ཀྱི་བདག་ཉིད་དུ་ཡོད་པ་གང་ཡིན་པ་དེ་ནི་ཇི་ལྟར་ན་འདས་པར་འགྱུར་ཞེས། ད་མ་འོངས་པའི་གི་ས་ལ་བུམ་པ་དེ་ཡོད་ན་ཨ་ནི་འདས་ཡོད་མ་རེད་ཟེར་གི་རེད། རེད་བ། མ་འོངས་པའི་གི་དུས་ཚོད་ལ་བུམ་པ་དེ་ཡོད་ན། བུམ་པ་དེ་བུམ་པའི་གི་དངོས་པོ་ཡོད་དགོས་པ་རེད་བ། བུམ་པའི་དངོས་པོ་ཡོད་པ་ཡིན་དུས་དེ་འདས་ཡོད་མ་རེད། མ་འོངས་པའི་གི་ད་མ་འོངས་པ་ཟེར་དུས་འདས་མ་རེད་ད། མ་འོངས་པ་ཟེར་དུས་སྐྱེ་འགྱུར་ཅིག་ལ་གོ་དགོས་པ་རེད། སྐྱེ་བར་འགྱུར་བ་ཅིག་ལ། མ་འོངས་པ་ཟེར་དུས་ད་ལྟ་སྐྱེ་མེད་པ་ཅིག་ལ་གོ་དགོས་པ་ཡིན་དུས་མ་འོངས་བདག་ཉིད་དུ་གམ། མ་འོངས་བདག་ཉིད་དུ་ཡོད་གམ། མ་འོངས་བདག་ཉིད་དུ་མ་འོངས་པའི་གི་གནས་སྐབས་ན་ཡོད་པའི་གི་དེ་ནི་འདས་པའི་གི་བུམ་པ་གང་ཡིན་པ་དེ། རེད་ད། འདས་པའི་གི་བུམ་པ་དེ་མ་འོངས་པ་ལ་ཡོད་ཟེར་གི་རེད་བ། ད་འདས་པའི་གི་བུམ་པ་མ་འོངས་པ་ལ་ཡོད་པ། མ་འོངས་པའི་གི་བདག་ཉིད་དུ་ཡོད་པའི་གང་ཡིན་པ་དེ། དེ་ནི་ཇི་ལྟར་འདས་པར་འགྱུར། མ་འོངས་པའི་གི་གནས་སྐབས་ཀྱི་ཚེ་ན། ཡོད་པའི་གི་བུམ་པ་གང་ཡིན་པ་དེ། ད་ལྟ་འདས་ཡོད་མ་རེད། གཞི་ནས་སྐྱེ་འགྱུར་ར། མ་འོངས་པ་གི་བུམ་པ་དེ་སྐྱེ་འགྱུར་ར། ད་ལྟ་འོང་འགྱུར་བ། དེ་ནི་ཇི་ལྟར་འདས་པར་འགྱུར་ཏེ་འདས་པར་འགྱུར་བ་མ་ཡིན་ཞེས། གང་གི་ཕྱིར་ན་མ་འོངས་དངོས། མ་འོངས་བདག་ཏུ་གནས་གྱུར་པ། དེའི་ཕྱིར་ན་ད་ལྟ་བར་འགྱུར་ཏེ་མ་འོངས་ཉིད་མི་སྲིད། གང་གི་ཕྱིར་ན་མ་འོངས་པའི་དངོས་པོ་དེ། མ་འོངས་པ་བདག་ཏུ་གནས་པར་འགྱུར་ན། ད་འདི་ཟེར་གི་རེད། མ་འོངས་པའི་དངོས་པོ་དེ་མ་འོངས་པའི་གི་བདག་གོ་ས་ལ། མ་འོངས་པའི་གི་བུམ་པ་དེ་མ་འོངས་པའི་གོ་ས་ལ་དངོས་པོ་གནས་པར་འགྱུར། འདས་པའི་གི་བུམ་པ་དེ་འདས་པའི་གི་གོ་ས་ལ་དངོས་པོ་གནས་པར་འགྱུར། དེ་འདྲ་ཡིན་ན་དེའི་ཕྱིར་ན་ད་ལྟ་བར་འགྱུར་ཏེ། མ་འོངས་ཉིད་མི་སྲིད། དེ་ནས་ད་འདས་པའི་བུམ་པ་དེ་ཡང་ད་ལྟ་བ་གི་བུམ་པར་འགྱུར། མ་འོངས་པའི་བུམ་པ་དེ་ཡང་ད་ལྟ་བའི་བུམ་པ་ཉིད་དུ་འགྱུར་རོ། ག་རེ་ཟེར་ན་ཁོ་སྐྱེ་ལ་མ་འཇིག་པ་ཡོད་པ་ཅིག་རེད། དངོས་པོ། དངོས་པོ་ཡོད་པ་ཅིག་རེད། འདས་པའི་གི་བུམ་པ་དེ་ཡང་དངོས་པོ་ཡོད་པ་ཅིག་ད་ལྟ་ཡོད་པ་ཅིག་མ་འོངས་པའི་བུམ་པ་དེ་ཡང་ཡོད་པ་ཡིན་ན། དེ་ནི་ད་ལྟ་ཡོད་ཟེར་གྱི་ད་དེ་ག་རང་རེད། ད་ལྟ་གི་དངོས་པོ་ཡོད་ཟེར་ན་ཁོ་སྐྱེ་ལ་མ་འཇིག་པ་ཡོད་པ་ཅིག་ལ་ད་ལྟ་གི་དངོས་པོ་ཟེར་མིང་བཏགས་ཀྱི་ཡོད་རེད་བ། དེའི་ཕྱིར་ན་ད་ལྟ་བར་འགྱུར་ཏེ། མ་འོངས་པ་དང་འདས་པའི་གི་བུམ་པ་གཉིས་ཀ་ད་ལྟ་བའི་བུམ་པ་ཉིད་དུ་འགྱུར་ཏེ། མ་འོངས་ཉིད་མི་སྲིད། འོ་ན་མ་འོངས་པའི་གི་དུས་ཚོད་ཞེས་བྱ་བ་དང་འདས་པའི་གི་དུས་ཚོད་ཟེར་གྱི་ཅིག་མི་སྲིད་པ་ཉིད་དུ་འགྱུར་རོ་ཞེས། འདས་མ་འོངས་ད་ལྟ་དུས་གསུམ་ཀ་ད་ལྟ་བ་གི་དངོས་པོ་ཉིད་དུ་འགྱུར་རོ་ཞེས། འདས་པའི་བུམ་པ་དང་མ་འོངས་པའི་བུམ་པ་དེ་ཡང་ད་ལྟ་བའི་བུམ་པ་ཉིད་དུ་འགྱུར། ག་རེ་ཟེར་ན་དངོས་པོ་ཡོད་པ་རེད་བ། འདས་པའི་བུམ་པ་དེ་ཡང་ད་ལྟ་ཡོད་པ་ཅིག་མ་འོངས་པའི་བུམ་པ་དེ་ཡང་ད་ལྟ་ཡོད་པ་ཡིན་དུས། ཨ་ནི་དེ་མ་འོངས་པའི་བུམ་པ་དང་འདས་པའི་བུམ་པ་གཉིས་ཀ་ཡང་ད་ལྟ་བའི་བུམ་པ་ཉིད་དུ་འགྱུར། དེ་ཡིན་དུས། ད་ལྟའི་མ་འོངས་པའི་གི་བུམ་པ་དེ་ཟེར། ད་ལྟ་གཙོ་བོ་མ་འོངས་པ་ཞེས་པ་རེད། འགྱུར་ཏེ་མ་འོངས་ཉིད་མི་སྲིད་ཞེས། མ་འོངས་པ་ཡོད། འདས་པ་ཡོད། ད་ལྟ་བ་ཡོད། ཅི་ཞིག་མེད། གང་གིས་དུས་ཀུན་ཉིད་ཡོད་པ། དེ་ནི་མི་རྟག་ཉིད་གང་ལས་ཞེས། ད་འདི་རེད། མ་འོངས་པ་ལ་ཡང་མ་འོངས་པའི་ས་ལ་ཡོད། འདས་པ་དེ་ཡང་འདས་པའི་ས་ལ་ཡོད། ད་ལྟ་བ་ཡང་ད་ལྟ་ས་ལ་ཡོད་ན་ཟེར། ད་ལྟ་བ་ཡོད་ན། ད་ལྟ་བ་ཡོད། ད་མེད་པ་ཅི་ཞིག་མེད་ཟེར། རེད་བ། མེད་པའི་གི་དུས་ཚོད་དེ་རྩ་ནས་ཡོད་མ་རེད། དེ་ནི་འདས་པ་དེ་ཡང་དངོས་པོ་ཡོད། ད་ལྟ་བ་ཡང་ཡོད། མ་འོངས་པ་ཡོད། དེ་ནི་དངོས་པོ་མེད་པ་ཅིག་གཏན་ནས་མེད་པ། འཇིག་རྒྱུ་མེད་པ། ད་མ་འོངས་པ་དེ་ཡང་དངོས་པོ་གནས་བསྡད་ཡོད་རེད། འདས་པ་དེ་ཡང་ད་ལྟ་དངོས་པོ་གནས། ད་ལྟ་བ་ཡང་གནས་བསྡད་པ་ཡིན་དུས། དེ་ནི་མེད་པ་དེ་ཅི་ཞིག་རེད་ཟེར། ད་ལྟ་བ་ཡང་ཅི་ཞིག་མེད། གང་གིས་དུས་ཀུན་ཡོད་ཉིད་པ། དེ་ཡི་མི་རྟག་ཉིད་གང་ལས། ད་དེ་གང་གིས་དུས་ཚོད་ཀུན་ཡོད་པ་ཉིད་ཡིན་ན། ཨ་ནི་དེ་ནི་མི་རྟག་པ་ཉིད་གང་ལས། མི་རྟག་པ་ཟེར་གྱི་དེ་འཇིག་འགྲོ་རྒྱུ་ཅིག་སྐད་ཅིག་རེ་རེ་བཞིན་འགྱུར་འགྲོ་རྒྱུ་ཅིག་ལ་བཤད་དགོས་ར། དེ་མི་རྟག་པ་གང་ཞིག་ཡིན་ཏེ་མི་འགྱུར། དེ་རྟག་པ་ཉིད་དུ་ཐལ་བར་འགྱུར་རོ་ཞེས། ད་འདི་དངོས་པོ་སྨྲ་བའི་གི་ནང་གིས་ཀྱང་སྤྱིར་བཏང་དུས་མི་རྟག་པ་ཡིན་པར་འདོད་ཀྱི་ཡོད་རེད་དེ། དུས་གསུམ་རྫས་སུ་གྲུབ་པ་ཡིན་པར་འདོད་ཀྱི་ཡོད་རེད། མ་འོངས་པའི་གི་ས་ལ་མ་འོངས་པའི་གི་བུམ་པ་དེ་ཡོད། ད་ལྟ་བའི་ས་ལ་ད་ལྟའི་བུམ་པ་ཡོད། འདས་པའི་ས་ལ་འདས་པའི་བུམ་པ་ཡོད་ཟེར། དེ་འདྲ་བྱེད་དུས་དེ་འདྲ་ཡིན་ན་ད་དེ་ཡང་མི་རྟག་པ་མ་ཡིན་པར་རྟག་པ་ཉིད་དུ་ཐལ་བར་འགྱུར་རོ་ཞེས། དེ་ནི་མི་རྟག་ཉིད་གང་ལས་གསུངས་ཡིན་པ་རེད། ད་འདི་མ་འོངས་པའི་གི་བུམ་པ་རྫས་སུ་ཡོད་པ་དགག་ད་དང་པོ་འདི་རེ་རེ་བཞིན་དུ་མར་བསམ་བློ་བཏང་ན། དང་པོ་མ་འོངས་པའི་བུམ་པ་ཞེས་བྱ་བ་ཅིག་ཡོད་མེད་བརྟག་དཔྱད་བྱས་ནས། དེ་གྲུབ་མི་གྲུབ་བརྟག་དཔྱད་བྱེད་དགོས་རེད། ད་འདས་པའི་གི་རྫས། འདས་པའི་གི་དུས་སུ་རྫས་སུ་གྲུབ་པ་བརྟག་དགོས་རེད། འདས་པ་ལས་ནི་འདས་བརྗོད་པ། ཅིའི་ཕྱིར་ན་འདས་པར་འགྱུར། འདས་པ་ལས་ནི་མ་འདས་པ། ཅིའི་ཕྱིར་ན་འདས་པར་འགྱུར། ད་འདི་བསམ་བློ་བཏང་བདེ་པོ་རེད། གལ་ཏེ་འདས་པ་ཞེས་བྱ་བ་རྫས་སུ་གྲུབ་པ་ཅིག་ཡོད་ན་ཟེར་བ། འདས་པའི་གི་དངོས་པོ་དེ་འདས་པ་ཅིག་རེད། མ་འདས་པ་ཅིག་རེད། འདས་པའི་གི་དངོས་པོ་དེ་འདས་ཟེར་དུས། ད་ལྟ་དངོས་པོ་མེད་པ་ཆགས་ཚར་བ་ཅིག་རེད་བ། དེ་འདྲ་ཅིག་རེད། ད་ལྟ་དངོས་པོ་མེད་པ་མ་ཆགས་པ་ཅིག་ལ་འདས་པ་ཟེར་གྱི་ཡོད་རེད་ཟེར། དྲི་བ་གཉིས་བཀོད། འདས་པ་ལས་ནི་འདས་བརྗོད་པ། ཅིའི་ཕྱིར་ན་འདས་པར་འགྱུར་ཟེར། འདས་པ་ལས་ནི། འདས་པ་ལས་ནི། འདས་བརྗོད་པ་ཅིའི་ཕྱིར་འདས་པ། འདས་པ་ལས་འདས་ཟེར་ན་འདས་པ་དེ་འདས་པ་མ་ཡིན་པ་རེད་འགྲོ་རེད་བ། འདས་པ་ལས་འདས་བརྗོད་པ། ད་ལྟ་བ་ལས་འདས་ཟེར་ན། ཨ་ནི་ད་ལྟ་བ་དེ་འདས་ནི་མེད། ད་ལྟ་བ་མ་ཡིན་པ་ཅིག་སྐྱེ་དགོས་ཀྱི་ཡོད་རེད་བ། འདས་པ་ལས་འདས་ཟེར་ན། ད་འདས་པའི་གི་དངོས་པོ་གང་ཡིན་པ་དེ་ལས་འདས་པ། འདས་པའི་དངོས་པོ་གང་ཡིན་པ་དེ་ལས་འདས་པ་དེ། འདས་པ་དེ་འདས་པ་མ་ཡིན་པ་རེད་འགྲོ་གི་རེད། འདས་པ་ལས་ནི་འདས་བརྗོད་པ། ཅིའི་ཕྱིར་ན་འདས་པ། འདས་པ་ལས་འདས་པ་བརྗོད་ན་འདས་པ་མ་ཡིན་པ་རེད་འགྲོ་གི་རེད། ཅིའི་ཕྱིར་ན་འདས་པ་ཡིན་པར་འགྱུར་ཞེས། འདས་པ་ལས་འདས་ཟེར་ན། དཔེར་ན། ད་ལྟ་བ་དེ་འདས་ཚར་བ་རེད་ཟེར་ན། འདི་དངོས་པོ་དེ་འདས་པའི་དུས་ཚོད་རེད་ཟེར་ན། འདི་ད་ལྟ་བ་མ་ཡིན་པ་ཞིག་མཚོན་གྱི་ཡོད་རེད་བ། འདས་པ་ལས་འདས་ཟེར་ན་ཡང་འདས་པ་མ་ཡིན་པ་རེད་འགྲོ། འདས་པ་ལས་འདས། ཅིའི་ཕྱིར་ན་འདས་པར་འགྱུར་ཟེར། འདས་པ་ལས་ནི་མ་འདས་པ། ཅིའི་ཕྱིར་ན་འདས་པར་འགྱུར། ད་ཡང་འདས་པ་དེ་མ་འདས་པ་ཅིག་རེད་ཟེར་ན། ད་ལྟའི་བུམ་པ་དེ་ནང་བཞིན་གྱི་མ་འདས་པ་ཅིག་དུས་ཚོད་མ་འདས་པ་ཅིག་རེད་ཟེར་ན་ཅིའི་ཕྱིར་ན་འདས་པར་འགྱུར་ཟེར། ཅིའི་ཕྱིར་ན་འདས་པར་འགྱུར། ད་ལྟ་ཞིག་བྱས་ན་གང་ལྟར་འདས་པ་ཟེར་གྱི་དེ། བློ་སྒྲོ་བཏགས་ནས་ཁོ་ཐ་སྙད་ལ་བཞག་ཆོག་གི་རེད། ད་ལྟ་བའི་དུས་ཚོད་ཅིག་ལ་ལྟོས་ནས། ཨ་ནི་ད་ལྟ་བའི་དུས་ཚོད་དེ། སང་ཉིན་འདས་པ་ཆགས་འགྲོ་གི་ཡོད་རེད་བ། སང་ཉིན་དུས་ཚོད་ལ་འགྲིག་འགྲོ་གི་ཡོད་རེད་བ། འོ་དེ་དུས་ཚོད་ཀྱི་ཕན་ཚུན་བསྟུན་ནས་རེད་མ་གཏོགས་པའི་གི་མ་བསྟུན་པའི་གི་འདས་པ་ཟེར་གྱི་ཡུལ་ངོས་ནས་ཡོད་ན། ཡུལ་ངོས་ནས་ཡོད་ན་ད། བསྟུན་མ་དགོས་པའི་གི་འདས་པ་ཟེར་གྱི་ཡུལ་ངོས་ནས་ཡོད་ན། ད་དེ་ག་འདྲ་འདུག་བརྟག་དཔྱད་བྱེད་དགོས། བསྟུན་མ་དགོས་པའི་གི་མ་འོངས་པའི་མ་རེད། འདས་པའི་གི་དངོས་པོ་དེ། འདས་པའི་དངོས་པོ་དེ། འདས་པ་ལས་འདས་པ་ཟེར་གྱི་ཡོད་རེད། མ་འདས་པ་ལས་འདས་པ་ཟེར་གྱི་ཡོད་རེད། འདས་པ་ལས་འདས་པ་ཟེར་གྱི་ཡོད་ན་ནི། འདས་པ་ལས་འདས་ཟེར་དུས་འདས་པ་དེ་འདས་པ་མ་ཡིན་པ་རེད་འགྲོ་གི་རེད། མ་འདས་པ་ལས་འདས་པ་ཟེར་གྱི་ཡོད་ན་མ་འདས་པ་དེ་འདས་པ་མ་རེད། ད་ལྟ་བ་དངོས་པོ་ནང་བཞིན་འདས་པ་མ་རེད། དེ་བྱེད་དུས་འདས་པ་ཟེར་གྱི་དེ། བསྟུན་མ་དགོས་པའི་གི་ཡུལ་ངོས་ནས་གྲུབ་པ་ཅིག་འདོད་པ། མི་རིགས་ཞེས་བྱ་བ་འདས་པ་འདོད་པ་འཐད་ཀྱི་མ་རེད་གསུངས། ཅིའི་ཕྱིར་ན་འདས་པར་འགྱུར་ཟེར། ལགས་སོ། ཞེས་གསུངས་སོ། བཅོམ་ལྡན་འདས་ཐམས་ཅད་གཟིགས་པ་ཉིད། ཐོག་མ་མེད་པའི་དགྲ་རྣམས་ཕམ་བྱས་ཏེ། ཆེ་བ་ཐམས་ཅད་དཔའ་བར་གྲུབ་པ་ཡི། སྲིད་པའི་མཚོ་ལས་ཐུབ་དབང་སྒྲོལ་བར་ཤོག། འདམ་བག་ལྟ་བུའི་སྲིད་མཚོར་བྱིང་བ་དང་། ཀུན་ཏུ་བཟང་པོ་དེ་ཡང་དེར་གཤེགས་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཡོངས་སུ་གྲོལ་བ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་བ་ཇོ་བླ་མའི་ཞབས་པད་འདི། པཎ་ཆེན་བརྒྱུད་པ་སྲོག་ལྡན་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མ་དང་གྱུར་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་བ་ཡེ་ཤེས་ནོར་བུ་བཀའ་དྲིན་ཅན།